མེད། ཨ་ཙི། གུ་ཡུ་ག་བ་གོ་ད་བ། གོ་ད་ར་མེད། ཨོ་ཡི་དྲ། དྲ་དྲ། ཨ་ཙི། ཁོ་ན་ཚོ་ད་དེ་རིང་གི་视频འདི་སྐུ་ཅིག་གོ་ནས་སྐུ་བུ་དོ། ཅིག་ཉན་ན་ཤི་མི་ཤོ་ད་ཤ་ཨ་ཅག་གཉིས་ཡའོ་ཅེ་མོ་གུ་ཅེ་ཨ་ནི། ད་ཤ་89གི་ཁོང་ཚོ་དུ་སུ་རེ་ཤ་ལྟོས་ཨ། དང་གོ་དུ་དུ་རང་ལ་མེད་མི་ཤི། དུ་དུ་རང་དྲི་བ་ཅིག་དུས་ཚོད་དེ་ཕྱི་དེ་པ་ནས་ལགས་སོ། ཤི་འགྲོ་བ་ཅིག་ད་དེ། དང་པོ་ཕང་གི་འུ་ཐག་གི་དེ་ཤེས་འདྲ་དེ་ནི། དང་པོ་ཡག་པོ་ཅིག་བྲིས་ཏེ་དེ་འདི་ནི་ལགས་ཤག་ད་ཟླ་བ་8་9་ཅིག་ལས་མ་རེད། ཁྱེད་ཨོ་འདུག་ཨོ་སི་ན་དེ་ཡོད། དང་པོ་གོང་ད་ཁ་ས་ཁ་རེ་ཅིག་ཤར་ཏེ་ཚུར་རང་ཡང་འདུག་རེ་འདུག་ས་ནི། དང་པོ་ཤི་རེ་པ་ནས་ཅིག་ངུ་ངུ་དེ་ད་རེད། ཨ་རོ་དང་ནི་ཤི་འགྲོ་དགོས་ཤིག་ད། ཀུ་སི་ཡོ་ཡ་ཅེ་ད་ལེ་ཨ་ཅེ་ན་མོ་ངོ་ཨ་ཅེ། ཁོ་ན་ཚོ་རྡོག་རྡོག་ར་དེ་འོ་དེ་རེད་ཤག་ཨ་ནི་ཨ་ཅག་གི་ཁྱི་ལ་ཤ་ཟེར་ཨ་ཅག་89གི་ཁོང་ཚོ་སེམས་ཁྲལ་རྒྱབ་ཤིག་ད་ད་ཤ་དུ་བ་ཁྱི་པར་ད་ཡིན་ཅེ་ཅེ་ག་སི་ག་ཅག་ཤ་དེ་དུ་འདོ་གཉིས་མི་འདུག་ཁྱི་ཨ་ཅག་གི་དངོས་གནས་སྤུ་གུ་རང་ལ་བརྩི་བའི་མི་ཤོ་ཁྱི་ལ་བརྩི་གི་མེད་ས་ཨ་ནི་ལབ་པའི་དགོང་དག་ད་ག་འདི་ཅེ་སོ་ར་ག་རེ་ཨ་ཅག་གི་ཁྱི་ལ་ནི་བུ་ཕིང་ད་འདི་དུག་ལོག་ད་གསར་པ་ཉོས་པིན་ཨ་ནི་འདི་གས་ད་ཡོ་ལོང་མ་རག་གོ་ནས་དགོང་དག་ད་ག་ལ་སོང་འོ་འདི་ཟིག་གི་ཨ་ནི་ནམ་རྒྱུན་དུ་བ་ཨ་ཅག་གི་དུ་བ་ང་རང་ཚོ་དཀའ་ལས་ཆུ་བཅད་འདི་མེད་བོད་ཁོང་ཚོ་ཧྲོས་འདི་ཨ་ནི་འོ་འདི་འཇམ་པོ་རྒྱབ་ཅི་ཅི་ཡོད་ས་ཁོང་ཚོ་དགོང་དག་ཉི་སེ་ན་ལས་ཉིམ་དོ་ཉེ་ཡོད་ཨ་མོ་རྒྱོ་ཙང་མོ་ན་མོ་ན་གར་ས་མ་མ་མོ་རྒྱོ། ཟ་མ་རེད། སེམས་བཟང་ཅན་ཅིག་གི་ཉར་ཤག་ཨ་ནི་སྤུ་གུ་སེམས་བཟང་ཅན་ཅིག་གི་ཉར་ཤག་ཟིག་ཁོང་ཚོ་སྐུ་ཅིག་འདི་视频འདི་ཅིག་མཐོང་བྱུང་། ཚུར་སྐྱེལ་རོགས་ཟེར། ཨ་ཅག་གི་ཁྱི་དགའ་པོ་ཡོད་ན་གསར་རྐྱང་ཅིག་ཉོས་རྗེས་ཕར་སྤྲད་འོ་ཟེར། ཁོང་ཚོ་གསར་རྐྱང་ཅིག་ཉོས་རྗེས་ཕར་སྤྲད། ཨ་ནི་ཡང་མེད་ན་ཨ་ཅག་མོ་རང་གི་གླ་ནས་རྗེས་སྤྲད། རྒྱན་ཆ་ད་ཡོད་ན་མེད་ན་གང་གོ་སྤྲད། ཁྱི་དེ་ཁྱི་ཚུར་སྤྲད་ཉེ་དེ་སྤྲད་ད་ལབ་ནས་སྤྲད་ཡིན་ཟེར་གི་ཁོང་ཚོ། ཨ་ཅག་ནམ་རྒྱུན་ཁྱི་དེ་དགོང་དག་ཉིམ་དོ་ཉེ་ད་ག་འདྲ་ག་འདྲ་ལབ་རེད། མེད་ད་མེད་ཅིག་ཡིན་ས་ཁྱི་སྤུ་གུ་བརྩི་བའི་མི་ཆོག་ཁྱི་ལ་བརྩི་ཉུང་ཅེས་མེད་ས་ཁོང་ཚོ། ཨ་ནི་ཁོ་ཅིག་ཁྱེད་ཚོས་འདི་视频འདི་མཐོང་བྱུང་འབྲེལ་བ་ཅིག་རོགས་ཅིག་ཁོང་ཚོ། ཨ་ངའི་སྐུ་དེ་ཁྱི་པར་ད་འོ་དེ་གས་ཞིག་ཡིན། ཁོང་ཚོ་视频ད་དེ་གས་ཞིག་ཡིན། ཁྱི་འོ་དེར་ཤ་ད་འདི་ཟླ་བ་9ལ་སླེབས་ཙི་རེད་ས། ཨ་ཅག་གི་ནམ་རྒྱུན་ལས་ཀ་ད་གོ་བ་ཕྱི་ནས་ཁྲིད་འགྲོ་ཡོད་ས་ར། ཨ་ནི་བེ་ད་ཤ་གཉིས་མོ་ཁུབ་ཅེས་སྐྱིད་པོ་ཅེས་མི་འདུག་ཟེར་གི། ཨ་སྐུ་ཅིག་ཁྱེད་རང་ཚོས་འདི་视频ནང་གི་ཁྱི་འདི་མཐོང་བྱུང་ང་འབྲེལ་བ་ཅིག་རོགས་ཅིག་ཁོང་ཚོ་འོ་ཐོ་ཅིག་འགོ། ཁྱི་འདི་རེད། ངའི་视频སྐུ་དེ་ཞིག་ཡིན་ཁོང་ཚོ། ཨ་མ། ཨ་ཙི། གུ་ཡུ་ག་བ་གོ་ད་བ། གོ་ད་ར་མ། ཨོ་ཡི་དྲ། དྲ་དྲ། ཨ་ཙི། ཨོ་ཙི། ཨོ་ཙི། ག་འདྲ་སེ། ག་འདྲ་སེ། ཨ་ཙི་ལ། ཨོ། ལ་ལ། ད་བྲིས་བཞག་མ་གུ་ཡུ་ག་བ། ཤ་མ་བ་བ་ཤ་ཤ་ཤ།